ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. དེ་རིང་གི་བརྙན་ཐུང་འདི་Nike གི་ཅིག་ཤོ་པིང་ཧོལ་ཆུང་ཆུང་ཅིག་བྱས་ཡིན། རང་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། འདི་ངེད་ཀྱི་བརྙན་ཐུང་འདི་ལ་ང་ཚོ་གཉིས་སྦེང་ལོར་གི་ཅིག་Brigade Road ལ་Nike Store ཅིག་ཡོད་རེད་ཡོ། འཆམ་པོ་དཔེ་ཡོད་རེད། འོན་ཏེ་ལ་སེལ་འགྲོ་དེ་ག་སུ་ང་ཚོ་གཉིས་ཉོ་ཆ་ཁ་ཤས་ཅིག་རྒྱག་ཡོད་ར། གོས་ལོག་དུག་ལོག་དེ་ཚོ་སེལ་སྒང་ལ་སྐྱོ་རེད་ཡོ། ཇུ་ཏ་གཉིས་ཉོས་ཡོད། ལྷམ་གོག་གཉིས་དེ་སེལ་སྒང་ཡོད་མ་རེད། གོང་ཚད་ཕུལ་ཁོ་ལ་སྤྲད་ཡོད་ར། ཨ་ནི་འོ་འདི་བྱས་ནས་འདི་ཡི་ཅིག་བརྙན་ཐུང་ཐུང་ཐུང་ཅིག་བཟོས་ན་བསམ་སོང་། རང་ཚོ་ངེད་ཀྱི་ཤོ་པིང་ཧོལ་ཁ་ཅིག་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ like, share and subscribe བྱས་དྲན་པ་མ་བརྗེད་རོགས་བྱེད། དང་པོ་དེ་ལ་ངེད་ཀྱི་དུག་ལོག་སྟོན་དགོས་ད། ཨ་ནི་དུག་ལོག་ནང་ལ་བུ་མོ་ཚང་མ་གི་དགའ་ཤོས་ཚོན་མདོག་འདི་སིང་རྒྱ། སྙིང་རྗེ་མོ་ཅིག་རག་སོང་། དེ་ལ་Nike གི་ཅིག་ལོ་གོ་ཆུང་ཆུང་ཞིག་བྲིས་ཤག་ར། སྙིང་རྗེ་མོ་འདུག་ར། འདི་ཆེན་པོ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 ་བྲིས་ཡོད་ན་ང་དགའ་བོ་མེད་ཡོ། ཨ་ནི་འདི་འོན་ཇུ་འདི་ངེད་ཀྱི་Nike ནས་ཉོས་རྒྱུ་རེད། ང་རང་དཔེ་སྣང་བ་འགྲོ་སོང་། ཚོན་མདོག་འདི་སྣང་བ་འགྲོ་སོང་ཡོ། ཨ་ནི་འོ་འདི་བཞིན་ཚོན་མདོག་འདི་མེད་ཡ་ང་ལ། ཡོད་དོ་ཡོད་དང་འོ་འདི་ཡང་འདི་ཁ་ལ་འདི་ལས་ཏིས་ཅིག་བྷ་རའུན་དཀར་པོ་དང་ཨེ་འདི་འགྲོ་ད། ཚོན་མདོག་འདི་དཔེ་སྣང་བ་འགྲོ་སོང་། ང་ཉོས་ཡིན། རྒྱུ་ཆ་ཡག་པོ་འདུག་Nike གི་ཅིག་ར། ཨ་ནི་དང་པོ་དེ་ལ་ངེད་ཀྱི་བུ་མོ་ཚང་མ་དགའ་ཤོས་ཚོན་མདོག་སིང་རྒྱ་སི་ཝེཊ་ཤར་རེད་ཤག་ར། འདི་སི་ཝེཊ་ཤར་དང་ང་ཚོ་ལྷོ་ཕྱོགས་ལ་བསྡད་ཀྱི་ཡོད་སོང་ཙང་། ཧ་ལ་དུས་ཚོད་མང་ཆེ་བ་དང་ཚད་པ་ཚ་བོ་དུས་ཚོད་རེད་རེད་ད་ཡོ། ཨ་ནི་ཆར་དུས་དུས་ཚོད་དང་དགུན་ཁ་ང་ཚོ་ཏིས་ཅིག་གྲང་མོ་འདྲ་ཞིག་འདུག་ད། འོ་འདི་བཞིན་ངས་ད་ཉོས་ཤག་ད། ཚོན་མདོག་ལྟ་ནས་ཉོས་ཡིན། འདི་ལ་སྒོར་མོ་ག་ཚོད་ཞིག་ལབ་ན་3695་རེད་ཤག་ད། ཨ་ནི་གོང་ལ་པ་བའི་རྒྱུ་ཆ་གི་དཔེ་ཡག་པོ་ཡོད་ད། Nike གི་ཅིག་རྒྱུ་ཆ་འདི་ཚོ་ད་མིག་བཙུམ་ནས་ཉོ་ཡ་རང་རེད་ཤག་ད། ནང་ལོགས་དེ་ཚོ་འཇམ་པ་ཅིག་འདུག་འདི་ལ་ཆེ་ཆ་འགྲོ་ཡོད་ན་འགྲོ་ཡོད་ས་མ་རེད། དེ་ལ་བྲིས་མི་འདུག་ད་ཡིན་དེ། སིང་རྒྱ་སྙིང་རྗེ་མོ་ཅིག་རག་སོང་། ཆེ། ཨ་ནི་གཉིས་པ་དེ་ལ་འོན་ཇུ་ནག་པོ་ཅིག་རག་སོང་ད། ནག་པོ་དེ་ལས་ད་Nike གི་ཅིག་ཌི་ཛའིན་ཆུང་ཆུང་ཞིག་གོ་ད་མི་འདུག་ད། སྣང་བ་འགྲོ་འདུག་ད་ཡིན་དེ། ཨ་ནི་དེ་ང་འགྲོ་ཧབ་ཅིག་ཡོད་ད་ཡོ། ནམ་རྒྱུན་ཨེ་འདྲ་ཅིག་Nike ཧབ་ཅིག་ཡོད་ད། འོན་ཏེ་དཔེ་སྙིང་རྗེ་མོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་ད། བདེ་བོ་དཔེ་འདུག་ད། ཨ་ནི་འདི་ཕུ་ཐུང་རིང་པོ་ཡོད་རྒྱུ་དེ་རེད་ཤག་ལ། ཨ་ནི་ཕུ་ཐུང་རིང་པོ་རྒྱུ་ཆ་ཀྲབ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 ་རེད་ཤག་ཁ་ཅིག་ཉོས་ལབ་ན། ང་ཚོ་ནང་མི་གང་ཚ་ཧ་ད་བེ་ལུ་གུ་པི་རྣམ་རྒྱལ་གླིང་དགོན་པ་ལ་སྐོར་ར་རྒྱག་ག་འགྲོ་ཡ་འདུག་དུས་ཚོད་ད་མང་པོ་འགྲོ་གི་འདུག་ད། འོན་ཏེ་དུས་ཨ་ནི་ཉི་མ་ཚ་བོ་ཡོད་དུས་གི་སུ་ཡག་པོ་འདྲ་ཞིག་མཐོང་སོང་ཡོ། ང་འདི་Nike ཡ་ཞིག་རྒྱུ་ཆ་དཔེ་ཀྲབ་ཀྲབ་འདུག་དེ་ཅིག་གཟིགས་དང་། རྒྱུ་ཆ་ཀྲབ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 ་རེད་ཤག་ང་ཡག་པོ་འདྲ་ཞིག་མཐོང་སོང་། འོན་ཏེ་འདི་ཕྱེད་ཆ་ལ་འགྲོ་དེ་ཤག་ངས་ཉོས་ཤག་ཡོ། བརྒྱ་ཆ་30་ཕྱེད་ཆ་ལ་འགྲོ་དེ་ཤག་ཨ་ནི་ཨོ་ནི་གོང་ཚད་ག་ཚོད་ཤག་ལབ་ན་2295་རེད་ཤག་ཕྱེད་ཆ་འགྲོ་སོང་ཙང་ངས་ཉོས་ཤག་ཡིན། དེའི་རྗེས་ལ་ངེད་ཀྱི་ཤོཊ་པེན་ཅིག་ཉོས་ཡིན། དེ་ཤོཊ་པེན་འདི་ལ་ག་ནང་འགྲོ་སི་ལབ་ན་ཡོ། རྒྱུ་ཆ་ད་དཔེ་ཡག་པོ་འདུག་ད། འདི་ད་ཇོར་ཌན་སའིན་སྙིང་རྗེ་མོ་ཞིག་འདུག་ད། འོ་འདི་དཔེ་ནང་འགྲོ་སི་ལ་ནི། འདི་ག་ཚོད་ཤག་ལབ་ན། འདི་ད་ཇོར་ཌན་སའིན་ཆུང་ཆུང་ཞིག་ན། འདི་ལ་ཕྱེད་ཆ་འགྲོ་ཡོད་ས་མ་རེད་ཡོ། 2695་རེད། ཨ་ནི་འདི་ཧ་ལ་ང་བེ་ལུ་བི་འགྲོ་དུས་ཡོད་སོ་ཀོ་ཙི་ཟ་དུས་ཡོད་སོ་འདི་ཤོཊ་པེན་གྱོན་ན་དཔེ་བདེ་བོ་འདུག་ཡོ། ཨོ་ཤི་ནི་རྒྱུ་ཆ་དཔེ་ཡག་པོ་འདུག་ཉོས་ཤག་ཡིན། ཨ་ནི་ད་ཡང་དེ་རྗེས་ལ་འོན་ཇུ་གན་ཇི་ཡིན་ཏེ་ལྗང་གུ་ཅིག་ཉོས་ཤག་ཡོ། ག་ལབ་ན་ངེད་ཀྱི་ལྷམ་གོག་ཉོ་རྒྱུ་ཞིག་དང་ལྷམ་གོག་ཉོ་རྒྱུ་དེ་ཚོན་ཁྲ་ལྗང་གུ་རེད་ཡོ། ཨ་ནི་འདིའི་སྒང་ལ་འོན་ཇུ་ལྗང་གུ་ང་ལ་མང་པོ་ཞེ་དྲག་ཟིན་མེད་ཡོ། ཨ་ནི་འོ་འདི་བྱས་ནས་ཉོས་ཤག་དེ་ཕྱེད་ཆ་རང་འགྲོ་དེ་ཤག་ཕྱེད་ཆ་བརྒྱ་ཆ་30་ཕྱེད་ཆ་འགྲོ་དེ་ཤག་ལ། སྒོར་མོ་ག་ཚོད་ཤག 1995་རེད་ཤག་ཨ་ནི་1500་ཙམ་སྤྲད་ཡོད་ཀྱི་རེད། དེའི་དུས་ད་རྒྱུ་ཆ་དཔེ་ཀྲབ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 ་རེད་ཤག་རྒྱུ་ཆ་དཔེ་ཡག་པོ་འདུག་ཨ་དེ་ན་སྙིང་རྗེ་མོ་ཞིག་བྲིས་ཤག་ངེད་ཀྱི་ལྷམ་གོག་དེ་གཅིག་ཁོ་ལྷམ་གོག་རེད་ཡ། གཞན་པ་དེ་ངའི་ལྷམ་གོག་རེད། ཨ་ནི་རང་ཚོ་ལ་བསྟན་དགོས། ངའི་ལྷམ་གོག་ནམ་རྒྱུན་ངའི་ལྷམ་གོག་ཆ་ཚང་མང་ཆེ་བ་དཀར་པོ་ཡིན་ཡོ། དཀར་པོ་གང་རི་མོ་ཆུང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 ་ཡོད་ཡོད་པ་དང་གཞན་པ་ང་ལྷམ་གོག་ཚོན་མདོག་ཚོན་མདོག་ཁ་ལ་དཀར་པོ་དཀར་པོ་དང་བཅས་ནས་ཡོ། ཨ་ནི་ད་ལྟ་དེ་ངས་ཉོས་ཤག་ཡིན། འདི་ཡོང་འདི་ཆེད་དུ་ལ་ཡིན་ད། ཨ་ནི་དེའི་རྗེས་ལ་ཇོ་ལགས་ལ། ཨོ་ཡ། དེའི་རྗེས་ལ་ཇོ་ལགས་ལ་གོས་ཐུང་ཅིག་རག་སོང་། གོས་ཐུང་སྙིང་རྗེ་མོ་ཞེ་པོ་ཞིག་འདུག་དེ་ལ་ཨོ་ཇོ་ཏིན་ཧ་ཅི་སའིན་འདི་ལྟ་དང་སྙིང་རྗེ་མོ་དཔེ་བྲིས་ཤག་ཕ་ལའི་ཊི་ལ་བྲིས་ཤག་ཡ། ཚོན་མདོག་སྙིང་རྗེ་མོ་དཔེ་འདུག་ལ། ཨ་ནི་ཚོན་མདོག་དཀར་པོ་འདི་གོས་ཐུང་ཁོ་ལ་ཡོད་མ་རེད་ཡོ། ཨ་ནི་སྙིང་རྗེ་མོ་དཔེ་མཐོང་སོང་། ཉོས་ཤག་ལ་ཡོ། ད་གོང་ཚད་ད་དཔེ་ཆེན་པོ་འདུག་ལ་ཆེ་ཆ་འགྲོ་ཡོད་ས་མ་རེད། འདི་ལ་ཇོ་ཏིན་སའིན་འདི་ད་ཆེ་ཆ་འགྲོ་མི་འདུག་ད། སྒོར་མོ་5495། འོ་ཡ། འོ་ཡ། གོང་དཔེ་ཆེན་པོ་འདུག་ཡང་རྒྱུ་ཆ་ནི་ཧ་ལས་པའི་ཡག་པོ་འདུག་ད། ཨ་ནི་འདི་སའིན་འདི་ད་དཔེ་ནང་འགྲོ་འདུག་ཨ་ནི་འདི་གོས་ཐུང་འདི་ཁོ་རང་ལ་གོས་ཐུང་གཅིག་རག་སོང་ལ། གཞན་པ་འོན་ཆུ་དང་འདི་ད་མང་ཆེ་བ་ཇོ་ཏིན་ག་ཅིག་དཀར་པོ་ནག་པོ་འདུག་ད་འདི་ད་ཁོ་ལ་ཡོད་པ་རེད་ཡོ། དང་པོ་འདི་དུག་ལོག་འདི་བྱས་ལ། གཉིས་པ་འདི་གལ་ཆེ་ཤོས་འདི་ག་རེ་ལབ་ན། གཉིས་པ་འདི། ཨོ་ཁེ། རང་ཚོ་རྒྱབ་ཤ་ལ་ལྟ་ནས་ཧ་གོ་ཡོད་ཀྱི་རེད། ཇོ་ཏིན། པི་རི་མི་ཡམ་རེད་ཤག་རང་པི་རི་མི་ཡམ་ཀ་ལེག་ཤན་རེད་ཤག་ཁོ་རང་ཚོ་ཇོ་ཏིན་གྱི་ཧང་གོ་ག་རེ་དང་པོ་དེ་ལ་ཕ་ལོར་དང་པོ་དེ་ལ་བུ་མོ་བ་ཅིག་དུག་ལོག་རེད་ཡོ། ཨ་ནི་གྷ་རའུན་ཌི་ཕ་ལོར་དེ་ལ། ཨ་ནི་ཕར་སི་ཕ་ལོར་དེ་ལ་ཧང་གོ་བ་ཅིག་ཚོང་ཁང་རེད་ཡོ། ཨ་ནི་སེ་ཀེན་ཌི་ཕ་ལོར་དེ་ལ་ཨ་ནི་བུ་བ་ཅིག་གོས་ལོག་བ་ཅིག་ཚོང་ཁང་དང་ཨ་ནི་ཇུ་ཏ་དེ་ཚོ་ཏོག་ཙམ་ཅིག་ཡོ། ཀ་ལེག་ཤན་པི་རི་མི་ཡམ་ཀ་ལེག་ཤན་དེ་ཚོ་སྒང་ལ་བཞག་ཡོད་དེ་ད། ཨ་ནི་ཨ་མ་དེ་སྙིང་རྗེ་འདུག་ད། ང་ནའི་ཀི་འོན་ཆེ་ན་འདུག་ད། Can you see the detailing over here? That's why I like it. ཡ་ད་འདི་པི་རི་མི་ཡམ་ཀ་ལེག་ཤན་རེད་ཤག Air Jordan 1 Low SE ལབ་ཤག་ལ། ཨ་ནི་བོག་སི་དེ་ཁོ་རང་ལྟ་ནས་ཧ་གོ་གི་ཡོད་ཀྱི་རེད། བོག་སི་དཔེ་རྫིག་པོ་འདུག་ལ། ཨ་ནི་ཁ་ཆེམས་ལ་ན་ངས་ཞིག་དེ་སྟོན་འོས། ཨོ་ཁེ། ངས་ཅིག་ཇུ་ཏ་ཇོ་ཏིན་འདི་རེད། མང་ཆེ་བ་ཇོ་ཏིན་ཁ་ཅིག་ཧང་གོ་བ་ཅིག་སྒམ་ཤོག་འདི་དེ་འདི་འགྲོ་ཞིག་འདུག་ད། Actually, we women's Air Jordan 1 Low ལབ་བྲིས་ཤག་ད་འདི་ངས་མཇལ་སྟོན་གོ་ར། དང་པོ་ཉིད་འདི་ལ་ཁོང་ཅིག་སྟོན་གོ་ར། རྒྱབ་ཤ་དཔེ་རྫིག་པོ་འདུག་སྣང་བ་དཔེ་འགྲོ་སོང་། སྙིང་རྗེ་ལེ་དེ། ཚོན་མདོག་ལྗང་གུ་རེད་ཤག་འདི་སྣང་བ་དཔེ་འགྲོ་འདི་ན། དུ་སྙིང་རྗེ་མོ་དཔེ་འདུག་ད། དང་པོ་ཉིད་ལ་ཉོ་ག་འགྲོ་དུས་སྐབས་སུ་ཕ་ལོར་དང་པོ་དེ་ལ་ཁོང་ཚོ་ཇུ་ཏ་བཞག་ས་ཡིན་པ་སོང་ཙང་ཇུ་ཏ་ནག་པོ་ཡོད། ནམ་རྒྱུན་ནས་ཇོ་ཏིན་ཁ་ཅིག་བྷི་ལེག་བེ་སིག་ཅིག་ཡོད། འོན་ཏེ་ད་ཨོ་སྣང་བ་འགྲོ་ངེས་འགྲོ་ཕྱིས་ད་གཞན་པ་ཨིན་ད་ཚོན་ཁྲ་ཚང་མ་པར་པལ་འདུག་ད་ཨིན་དུ་དཀར་པོ་དཀར་པོ་འགྲོ་དེ་ཤི། དེ་འདྲའི་ཡང་ཨིན་དེ་སྣུམ་པོ་མི་འདུག་ད་ཕྱི་ལོགས་ལ་འགྲོ་ཡ་ལ། ཨ་ནི་འོན་ཏེ་ཤེས་ནས་ཨ་ནི་ད་ནག་པོ་དེ་ཕའི་ནལ་ལའིཛ་བྱས་ནས་ཡང་སྒང་ཁྱེར་འགྲོ་ཡོད་ད་ཡོ། ཨ་ནི་སྒང་ཁ་ཅིག་ཕ་ལོར་དུག་ལོག་ཉོ་ས་དེ་མཐོང་དུས་སྐབས་སུ། འདི་མཐོང་སྟ་ཨ་མ་འདི་སྣང་བ་དཔེ་འགྲོ་སོང་ལབ་ད་ཡོ། ནི་འདི་ཊ་རའི་བྱས། ནམ་བར་བདུན་པ་ཡོད་ལ་ནམ་བར་བདུན་པ་ཏག་ཏག་ཏེས་ད། ཨ་ནི་ཊ་རའི་བྱས་ལ་ཨ་མ་ནག་པོ་ལས་ད་འདི་དཔེ་ཡག་ག་ཐོན་གོང་གི་ཆེ་ལ་ཤོད་ཡོ། ནག་པོ་འདི་ལ་ངས་ཀྱི་ཧང་གོ་དང་གོང་ཚད་གཅིག་པ་ལ་ཡོ། ཇོ་ཏིན་ལོ་ལ་འདི་ག་ཚོད་ཞིག་ལ་ན་8900་འགྲོ་ཆེ་རེད་ཤག་ད། འདི་ལ་ག་ཚོད་ཞིག་ལ་ན། འདི་ལ་ག་ཚོད་དེ་རེད། དེ་ལ་11900། 11495་རེད་ཤག་དེ་ཧང་གོ་དེ་ལ་ཡོ། ཨ་ནི་ཁ་ཆེམས་ལ་ན་དེ་པི་རི་མི་ཡམ་ཀ་ལེག་ཤན་རེད་ལ་སི་ཡོ། གཅིག་གང་ལ་ལེ་དར་ཁ་ཅིག་རྒྱུ་ཆ་དེ་ཡག་ག་ཡོད་རེད་ལ་སི། ཨ་ནི་ལ་སོ་ལ་ནི་ཡོ་ད་ཇུ་ཏ་དེ་ཁོ་སྣང་བ་དཔེ་འགྲོ་ཤག་ཨ་ནི་ཉོས་ཤག་ཡིན། རང་ཚོ་སྙིང་རྗེ་མོ་འདུག་ཅ་ལག་ཅིག་འདི་ཇུ་ཏ་རེད། ཁ་རང་སྣང་བ་འགྲོ་སོང་། ང་ཡི་སྣང་བ་འགྲོ་སོང་། ཉོས་ཤག་རེད། འདི་འདི་ཆ་འདི་ཁོ་བ་ཅིག་རེད་ཡོ། ཨ་ནི་ད་འདི་གཉིས་པ་འདི་ངའི་ཆ་རེད། ཨ་ནི་ཚོན་མདོག་ཡང་འདྲ་བོ་འདྲ་བོ་ཡོད་ད། ཡང་ང་བུ་མོ་ལ་ཚོན་མདོག་ཏིས་ག་ལ་ཡོད་ཤི་རེད། ད་ཡང་བུ་མོ་ལ་ཚོན་མདོག་ཏིས་ཅིག་ག་ལ་ཡོད་ཤི་ད་ད། འདི། ངའི་གི་ཅིག་ཇོ་ཏིན། བུ་མོ་ཅིག་ཇོ་ཏིན་རེད། འདི་ཚོན་མདོག་ཏིས་ཅིག་དཀར་པོ་འདུག་ཐེངས་མ་གཅིག་མ་གཏོགས་གྱོན་མེད་ཡོ། འདི་ངའི་གི་གྲོགས་མོ་ག་ཅིག་ཧ་ལ་ ནེ་མིང་སེ་རེ་མོ་ནི་ལ་ཤོད་ན་ས་ཨ་ནི་ས་རེ་བ་ལ་གྱོན་བཞག་ཡོད། དེ་ག་ལ་ན་ཧིལ་དེ་ཐུང་ཐུང་འདྲ་ཞིག་འདུག་ཨ་ནི་ཐེངས་མ་དང་པོ་ཉོ་དུས་སྐབས་སུ་ད་གྱོན་དགོས་ད་ཡང་ཧ་ལ་ན་ང་ཧིལ་རྡོག་རྡོག་གྱོན་ཡ་དགའ་བོ་ཅེས་མི་ཡོང་འོན་ཕྱིན་རང་ཚོ་ངེད་ཀྱི་ག་འདྲ་ཡིན་ནའི་བརྙན་ཐུང་དང་ག་ཡིན་ནའི་ངེད་ཀྱི་ཇུ་ཏ་གཅིག་པོ་ཅིག་གྱོན་བསྡད་ཡོད་ཀྱི་རེད། ང་ཧིལ་རྡོག་རྡོག་ཉོ་ཡ་དགའ་བོ་མེད། གྱོན་ཡ་དགའ་བོ་ཅེས་མེད་ར། གཅིག་གང་ལས་རྒྱ་གར་ལ་ཧིལ་རྡོག་རྡོག་ག་ཅིག་འདི་ཧ་ད་བྷྲན་ཌི་རེད། བྷྲན་ཌི་དེ་ཚོ་ཡག་པོ་འགྲོ་མི་འདུག་ཡོ། H&M དང་ཛ་ར་དེ་ཚོ་ཀམ་ཕོར་ཊེ་བལ་ཡོད་མེད་ཧ་གོ་མ་སོང་ཡོ། ཧ་ལ་ན་H&M དང་ཛ་ར་དུག་ལོག་ག་ཅིག་དང་ཕེན་སི་གྱོན་ཡ་འགྲོ་བ་ཅིག་དང་ཀོ་ལི་ཊི། I don't know, right? So ངེད་ཀྱི་ང་ཇུ་ཏ་མང་ཆེ་ཚང་མ་ནའི་ཀི་དང་ཨེ་ཌི་ཌ་སི་ཡིན། ཚོན་མདོག་ད་ནམ་རྒྱུན་ནས་ཚོན་མདོག་ཚང་མ་དཀར་པོ་གྱོན་ཡ་དཔེ་དགའ་བོ་ཡོད། ད་ནི་ད་ཏིས་ཅིག་ཚོན་མདོག་མ་འདྲ་ཅིག་ཉོས་བཞག་པ། ལྗང་གུ་དེ་སྙིང་རྗེ་མོ་འདྲ་ཞིག་མཐོང་སོང་ད་ཡ། ཚོན་མདོག་ཏིས་ཅིག་སྣུམ་པོ་འདྲ་ཞིག་འདུག་ད། འདི་ངའི་ཅིག་རེད། ངས་ཐེངས་མ་གཅིག་མ་གཏོགས་གྱོན་ཡོད་མ་རེད་ཡ། ད་སྙིང་རྗེ་མོ་འདུག་ཨེ། ཀ་པལ་ཡ་གཉིས་ཀ་ལྗང་གུ་ལྗང་གུ་གྱོན་འདུག་ཅག་ང་རྐང་པ་དཔེ་ཆུང་ཆུང་ཡོད་ལ། UK5ལ་ཞིག་དེ་ཁོ་7རེད། སྙིང་རྗེ་ལོས་ད་ད། ད་ང་ཚོ་གཉིས་ཚོང་རྟགས་འགའ་ཤས་དེ་ནའི་ཀི་གཅིག་ཡིན་ར། དེ་གོང་ཆེན་པོ་ཡོད་འདུག་ན་རྒྱུ་ཆ་ཡག་པོ་དཔེ་འདུག་ར། དེ་ལས་གོང་ལ་དཔག་པའི་རྒྱུ་ཆ་དེ་ར་ཨ་ནི་དུག་ལོག་དེ་ཚོ་རྒྱུན་རིང་པོ་གྱོན་ཡ་རག་གི་འདུག་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་གམ་ཙམ་ཡིན། ཨ་ནི་ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ད་ལྟ་འདི་ལ་ནའི་ཀི་གི་ཅིག་ཤོ་པིང་ཧོལ་ཅིག་ཡིན། རྗེས་མའི་བརྙན་ཐུང་འདི་ནང་ལ་ངེད་ཀྱིས་ད་ལྟ་དུས་ཚོད་ཅིག་དང་འདི་འདང་གི་མ་རེད་བསམ་སོང་ཡ། དེ་ཅིག་བརྙན་ཐུང་རིང་པོ་ཆགས་ཀྱི་རེད་བསམ་ནས་རང་ཚོ་ཉོབ་མེད་འགྲོ་བསམ་གྱི་འདུག་ཡ། སྙིང་རྗེ་མོ་ཅིག་ཉོས་ཡིན། རང་ཚོ་འདི་སྟོན་དགོས། ཚང་མ་ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་པ་དང་ཨ་ནི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་like, share and subscribe བྱས་དྲན་པ་མ་བརྗེད་རོགས་བྱེད། ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.